བོད་གངས་ཅན་ལྗོངས་ལ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་པར་སྐྲུན་བཟོ་ཡག་གི་བསམ་བློ་ཐེངས་དང་པོ་འཁོར་ས་དེ་སུ་ལ་འཁོར་བ་རེད་ཅེས་བྱས། བོད་གངས་ཅན་ལྗོངས་ལ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་པར་སྐྲུན་བཟོ་མཁན་ལག་པ་དང་པོ་འཆང་མཁན་དེ་སུ་རེད། འོ་དེ་ཅིག་ཞུ་གི། དེ་ཡི་ལན་དེ་མདོ་འདི་ནས་ཞུས་ན། བོད་གངས་ཅན་ལྗོངས་ལ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་པར་སྐྲུན་བཟོ་ཡག་གི་བསམ་བློ་ཐེངས་དང་པོ་འཁོར་མཁན་དེ་འཇམ་མགོན་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་རེད། བསམ་བློ་འཁོར་བ་ཙམ་དུ་མ་ཟད་པར་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དངོས་སུ་ལག་པ་འཆང་ནས་པར་སྐྲུན་བཟོ་མཁན་ཐེངས་དང་པོ་དེ་ཡང་འཇམ་མགོན་ཚངས་དབྱངས་རྒྱ་མཚོ་རེད། འོ་དེ་སྡིག་ལྡན་འདྲ་པོ་དེ་ཞུས་པ་ཡིན། དེ་ལས་བརྟེན་ནས། ཨ་ནི་དེ་ལ་པར་སྐྲུན་བྱུང་རིམ་འདྲ་པོ་དེ་ག་འདྲ་བྱས་ནས་བྱུང་བ་རེད་དེ་ཅིག་ཞུ་དགོས། གནམ་སྔོན་པོ་འདི་གི་འོག་ལ་ས་དོག་མོ་འདི་གི་འོག་ལ་པར་སྐྲུན་བཟོ་ཡག་གི་རིག་པའི་གཞུང་ལུགས་ཐེངས་དང་པོ་བྱུང་ས་དེ་རྒྱ་ནག་ནས་བྱུང་བ་རེད། བྱུང་ཡག་ཡོད་ས་སྔ་ས་ནས་ཐང་རྒྱལ་རབས་དེ་འདྲའི་ཡང་མེད་སྐབས་ནས་བྱུང་ཚར་འཇོག་གི་གནས་ཚུལ་ཅིག་རེད། འདི་ཐེངས་དང་པོ་བྱུང་ཡག་དེ་འདི་འདྲའི་ཨ་ནི། དེབ་འདི་འདྲའི་མང་པོ་ཤོག་ལྷེ་བརྒྱ་ཕྲག་སྟོང་ཕྲག་སྤར་ཡ་དེ་འདྲའི་གི་བསམ་བློ་དེ་བྱུང་མ་རེད། ཐེངས་དང་པོ་དེ་རྒྱ་ནག་ལ་རིག་པ་ག་རེ་རྙེད་རེད་ཟེར་ན་དོམ་མཁྲིས་བཟོ་ཡ་དེ། རྒྱ་ནག་གོང་མ་གིས་དོམ་མཁྲིས་བཟོ་ཡ། ཨ་ནི་གཡམ་ཁྲི་གྲུ་བཞི་པ་དང་འདི་འདྲའི་གི་ཐོག་ལ་རི་མོ་བྲིས་ཡི་གེ་བྲིས། ཐེངས་དང་པོ་དེ་དེ་ཟེར། ད་ཨ་ནི་པར་ཤིང་འདི་འདྲའི་མང་པོ་བརྐོ་ཡའི་བསམ་བློ་དེ་ག་འདྲ་བྱས་ནས་སླེབས་པ་རེད་ཟེར་ན། ད་ལྟ་ངས་ད་ལྟ་གྲ་སྒྲིག་མེད་ནས་ཞུ་བ་ད། གྲ་སྒྲིག་མཁན་ཅིག་ན་འདི་ཚོ་དངོས་གནས་དུས་རབས་ལོ་རབས་རྒྱལ་པོ་སྲིད་ག་དེ་ཚོ་ཤེས་དགོས། ང་དེ་ཚོ་ད་ལྟ་གྲ་སྒྲིག་གང་ཡང་མེད། གོང་སྲིད་ལས་སྣང་བ་ཞིབ་པོ་བྱས་ནས་ཅིག་མ་བཤད་པ་ལས་ཅིག་བཤད་ན་ཡག་གི་རེད་དྲན་ནས་དྲི་བ་དེ་མདོར་བསྡུས་བྱས་ནས་ད་ཞུས་བཞག་པ་ཡིན། རྒྱ་ནག་གོང་མ་གཅིག་གི་སྐབས་སུ། དེ་ནས་གོང་མའི་གི་བཀའ་ཡིག་དེ་ང་ཚོ་བོད་ནང་བཞིན་མ་རེད། ད་ག་ཟེ་ཕར་ཁྱབ་བསྒྲགས་བཟོ་ཕན། གོང་མའི་བཀའ་ཡིག་ཡིག་ཐོག་ལ་ཕར་བྱས་ནས་དེ་ད་རྫོང་རིམ་པ་དང་ཞིང་ཆེན་རིམ་པ་ག་ས་ག་རུ་གཏོང་དགོས། དེ་འདྲའི་གཏོང་ཡའི་ཆེད་དུ་གོང་མའི་གི་ཕོ་བྲང་ནང་ལོགས་ལ་ཡིག་ཚང་ཡོད་རེད། ཡིག་ཚང་ནང་ལོགས་ལ་དྲུང་ཡིག་50་60་དེ་འདྲ་ཡོད་རེད། རྒྱལ་པོའི་བཀའ་ཡིག་གཅིག་གནང་དགོས་ཀྱི་དེ་ཚོ་ཁ་ཁ་མ་ག་ཟེ་སྤོ་ཆ་ཐག་ཆུ་ཐག་སྤོ་བྱས་ནས་མི་བཟོ། རྒྱ་ནག་ལ་ཤོག་སྔས་མ་ནས་བཟོ་ཤེས་ཚར། ཡུ་རོབ་བཟོ་ཤེས་ཡོད་མ་རེད། རྒྱ་གར་འདི་སུ་གཅིག་བཟོ་མ་ཤེས་མཁན་ནི་རྒྱ་ནག་བཟོ་ཤེས་ཚར། ད་ཤོག་གུའི་ཐོག་ལ་གོང་མའི་བཀའ་སློབ་མར་ཕབ་ནས་50་60་70་དེ་གཅིག་ལ་ཞུས་ཡོད་ཅེས། དེ་རིང་བཀའ་སློབ་གནང་དགོས་ཀྱི་དེ་ལས་ཆ་སོང་ཚར་50་60་འདི་འདྲ་ཞུས་ཡོད་ཅེས། ད་ས་གནས་ཡུལ་ཁག་གང་གར་གཏོང་དགོས་རེད། དེ་འདྲ་བྱས་ཏེ་དེ་ནས་དུས་ཚོད་ཐུང་ཐུང་གཅིག་གི་ནང་མང་པོ་ཞུ་དགོས་དུས་ག་ལ་དྲུང་ཡིག་དེ་ཚོ་དཀའ་ལས་ཞེ་དྲག་རེད། རྒྱ་ནག་ལ་པར་ཤིང་བརྐོ་ཡག་གི་བསམ་བློ་རྙེད་དགོས་ཡག་དེ་ག་རེ་ཡིན་ན་དང་པོ་དཀའ་ངལ་ཞིག་འཕྲད། དཀའ་ངལ་དེ་དེ་འཕྲད་པ་རེད། དཀའ་ངལ་དེ་གི་རྒྱབ་ལོགས་ལ་རིག་པ་དཔེ་ལྟ་ས་ཅིག་རེད། དེ་ག་རེ་དཔེ་བལྟས་རེད་ཟེར་ན་དོམ་མཁྲིས་ལ་དཔེ་བལྟས་པ་རེད། དོམ་མཁྲིས་འདི་ཚོ་བརྐོ་ཆོག་ནི་མེད་པ་ལ་འདི་བརྐོ་ཆོག་ས་རེད་དྲན། ད་ནི་བྱས་ཙང་ད་པར་ཤིང་བརྐོ་ཡ་རེད། པར་ཤིང་བརྐོ་ཡག་གི་བསམ་བློ་འཁོར་མཁན་གྱི་མི་དེ་དང་པོ་མི་དྲུང་ཡིག་དེ་ཚོ་རྒན་གོག་ཅིག་ཁོ་གིས་ཚོད་ལྟ་བྱས་ནས་པར་ཤིང་བརྐོས། པར་ཤིང་གཅིག་བརྐོ་ཡག་ལ་ད་ཡུན་རིང་པོ་ཞེ་དྲག་འགོར་རེད་པ། དེ་ནས་པར་ཤིང་གཅིག་བརྐོ་ཡུན་རིང་པོ་འགོར་རེད། དེའི་ནང་ནས་ཡི་གེ་གཅིག་ནོར་ཚར་དུས་སྐབས་ལ་ད་པར་ཤིང་ཆ་ཚང་མར་གཡུག་དགོས་ངེས་ཆགས་འགྲོ་རེད། དེ་འདྲའི་ཆགས་འགྲོ་དུས་དེ་ནས་བྱས་ནས་དཀའ་ལས་རྙོག་འཛིང་མང་པོ་ཡོད་ཚར་ནས་ད་སུ་གཅིག་གིས་པར་ཤིང་བརྐོ་ཡག་ལ་དེ་གས་ཟིག་དགའ་བསུ་དང་དོ་སྣང་ཟིག་གས་ཡོད་ལ་མ་རེད། ཨ་ནི་བྱས་ཙང་། དེ་ནས་ད་ཐེངས་གཅིག་ལ་དགེ་རྒན་དེ་ལ་དགེ་ཕྲུག་ཅིག་ཡོད་རེད། དགེ་ཕྲུག་དེ་རིག་པ་ཚ་པོ་ཞེ་དྲག་དེ་ནས་དགེ་རྒན་དེ་གིས་པར་ཤིང་ཨ་འདྲས་བརྐོ་བསྡད་པའི་སྐབས་སུ། དགེ་ཕྲུག་དེ་གིས་གར་མ་འདྲེན་ལ་བུ་ཤོག་ཅིག་འཐེན་ནས་དགེ་རྒན་ལག་པ་ཏོག་ཙམ་འཁྱོག་ནས་ད་མ་གི་ཡི་གེ་ཡིག་འབྲུ་གཅིག་འཕྲོ་བརླག་བཏང་ཟེར། ད་ཡིག་འབྲུ་གཅིག་འཕྲོ་བརླག་བཏང་ཚར་ཏེ་དགེ་རྒན་གྱི་སེམས་ཁྲལ་ཞེ་དྲག་ད་ཉི་མ་གཅིག་ལས་ཀ་ལས་ཆ་ཚང་འཕྲོ་བརླག་འགྲོ་ཚར། ཡིག་འབྲུ་གཅིག་འཕྲོ་བརླག་འགྲོ་ཚར། ད་པར་ཤིང་དེ་མི་ལོག་གི་ཆགས་ཚར། ཨ་ནི་དེ་གཅིག་པུ་བཟོ་བཅོས་བཟོ་ཡག་བསམ་བློ་ཡོད་མ་རེད། དེ་དུས་སྐབས་ལ་དགེ་ཕྲུག་དེ་ལ་བསམ་བློ་འཁོར་བ་རེད། ཡིག་འབྲུ་གཅིག་འཕྲོ་བརླག་འགྲོ་རྒྱུ་དེ་མར་བརྐོ་བྱས་དེ་ཚུར་བརྐོ་མར་གཡུག་སོ་སྤེལ་བ་ནང་བཞིན་གྱི་དེའི་ནང་ལོགས་ལ་སུ་ཤིང་གཞན་པའི་གཅིག་མགོར་བརྐོ་ནས་མར་སོ་བཙུགས་པ་ནང་བཞིན་བཙུགས་ཆོག་ས་རེད་བསམ་པའི་གི་བསམ་བློ་དེ་ཁོ་དེ་ཁོང་སྒེར་ལ་ཞུས། དེ་འདྲའི་བཟོ་ཡ་ཡོད་ས་རེད། རྒྱུ་མཚན་ག་རེ་རེད་ཟེར་ན་དོམ་མཁྲིས་བཟོ་མཁན་དེ་ཚོ་གིས་དོམ་མཁྲིས་ཀྱི་ཡིག་འབྲུ་དེ་འདྲའི་བཟོ་ནས་མར་བཙུགས་འདུག་ཟེར། དེ་འདྲའི་བཟོ་ཡོང་དུས་སྐབས་ད་པར་ཤིང་བརྐོ་ཡ་དེ་པར་ཤིང་གཅིག་ཡིག་འབྲུ་གཅིག་འཕྲོ་བརླག་འགྲོ་ན་དེ་འདྲའི་མར་བཙུགས་ཆོག་མཁན་ཆགས་འགྲོ་དུས་སྐབས་ལ་ད་སེམས་ཁྲལ་མེད་མཁན་ཆགས་སོང་། དེ་འདྲའི་བྱས་ད་རྒྱ་ནག་ལ་པར་ཤིང་བརྐོ་ཡག་གི་རིག་པའི་གཞུང་ལུགས་ཞུགས། དེ་ནས་རྒྱ་ནག་གི་གོང་མའི་གི་བཀའ་ཡིག་འདྲ་བོ་རེད། གནའ་སྔ་མོའི་སྐྱེས་བུ་དམ་པ་དེ་ཚོ་ཡིག་ཆ་གང་ག་གནམ་འདིའི་འོག་ད་པར་ཤིང་དང་པོ་པར་དང་པོ་རྒྱག་ས་དེ་རྒྱ་ནག་ནས་བརྒྱབ་པ་རེད། ཤོག་གུ་ཁོང་ཚོ་ལ་ཡོད་རེད། སྣག་ཚ་ཁོང་ཚོ་ལ་ཡོད་རེད། པར་ཤིང་བརྐོ་ཤེས་མཁན་ཆགས། དེའི་རྗེས་ལ་རིམ་པ་ཡ་རིམ་པས་བཞིན་དུ་འགྲོ་ནས་ད་ཁྲོ་གི་ཐོག་ལ་བཟོ་ཡ། ཁྲོ་ཐེབས་བླུགས་ནས་ཁྲོ་བླུགས་ནས་བཟོ་ཡ་དེ་ཚོ་བྱུང་བ་རེད། དེ་འདྲའི་བྱུང་ཚར་བའི་གི་རྗེས་ལ་ད་ང་ཚོ་བོད་པའི་བཀའ་བསྟན་འགྱུར་དེ་ཚོ་ཡང་རྒྱ་ནག་ནས་གནམ་འདིའི་འོག་ལ་བྱས་ས་བཀའ་འགྱུར། བོད་པའི་བཀའ་འགྱུར་དེ་ཨ་ནི་བོད་རང་གི་མིན། ཕྱི་ལོགས་ནས་པར་ པར་གཞི་ཐེངས་དང་པོ་བཟོ་མཁན་དེ་རྒྱ་ནག་གི་མིང་རྒྱལ་རབས་སྐབས་སུ་ཟེར། མིང་རྒྱལ་རབས་གོང་མའི་ཡུན་ལོ་སྐབས་སུ་ཟེར་བ་རེད། ཡུན་ལོ་གི་སྐབས་སུ་ཁོ་རང་ཨ་མ་གྲོངས་ནས་དེ་གི་ད་དགེ་རྩ་གི་ཆེད་དུ་ག་རེ་ཟེར་དགོས་རེད། པར་གཞི་དེ་བཟོས་པ་རེད། དེའི་སྔོན་ལ་ཡུན་ལོ་གི་པར་རིས་ཀྱི་སྐབས་སུ་ཁོང་ཚོ་གི་རྒྱལ་ས་དེ་ནན་ཅིང་ལ་རེད། དེ་ནས་བོད་ཡུན་ལོ་གི་སྐབས་སུ་དེ་ནན་ཅིང་ནས་ཚུར་སྤོས་ནས་པེ་ཅིང་ལ་སྤོས། དེ་ནས་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་འདི་ཚོ་ད་པེ་ཅིང་སྤོ་ཚར་བའི་རྗེས་ལ་ཡིན་ས་རེད། དེ་ནས་བཀའ་འགྱུར་དེ་ཚོ་པར་དུ་བྱས། ཕྱི་ལོ་1415་16་ཐོ་བ་བཅས་ལ་བྱང་ཆུབ་ཆོས་རྒྱལ་ཡར་ཡོང་དུས་སྐབས་ལ་ཨ་ནི་པར་ཕིག་དེ་ཚོ་བསྐྲུན་པ་རེད། དཔེར་ན་ས་སྐྱ་གོང་མ་རིན་པོ་ཆེ་ལ་པར་ཕིག་ཚར་གཅིག་འཇམ་དབྱངས་ཀརྨ་པ་ལ་ཚར་གཅིག་རྗེ་ཙོང་ཁ་པ་ཆེན་པོ་ལ་ཚར་གཅིག་གནམ་བདེ་སྒོ་ལ་དེ་ཚར། བཀའ་འགྱུར་པར་ཤིང་ཐེངས་དང་པོ་བསྐྲུན་ཡ་དེ་རྒྱ་ནག་ནས་བསྐུར་བ་རེད། ཨ་ནི་བོད་ལ་ཡ་པར་ཕིག་ཚར་གསུམ་འབྱོར་བ་རེད། དེ་རེད། ད་བོད་ལ་བྱས་ཙང་པར་མ་ཟེར་མཁན་ཅིག་གི་ད་ཐ་སྙད་བྱུང་བ་དང་པར་མ་གི་ད་ཡིག་ཆ་དངོས་གནས་བྱུང་བ་དེ་དུས་འགོ་ཚུགས། དེའི་རྗེས་ལ་ད་བོད་རང་གི་པར་ཤིང་བརྐོ་ཡ་དེ་ག་དུས་འགོ་ཚུགས། རྗེ་ཙོང་ཁ་པ་ཆེན་པོ་དགོངས་པ་རྫོགས་ལ་མ་རྫོགས་པར་དགོངས་པ་རྫོགས་ཚར་བའི་རྗེས་དེ་བར་ཅིག་ལ་ཡིན་ས་རེད། ཕྱི་ལོ་1419་ཡས་མས་རྗེས་ལ། དེ་ནས་པར་ཤིང་ཟེར་མཁན་ཚོ་བརྐོ་ཡ་ཡོད་ས་རེད་དྲན། དེ་ནས་ཡིན་ན་རྒྱལ་བའི་བཀའ་འགྱུར་བསྟན་འགྱུར་དེ་འདྲའི་ད་པར་ཤིང་བརྐོ་ཡ་གི་བློ་ཁོག་ག་གེ་ཡོད་ལ་མ་རེད། བླ་མ་སྐྱེས་བུ་དམ་པ་དེ་ཚོ་གི་གསུང་འབུམ་ཆ་ཚང་པར་ཤིང་བརྐོ་ཡ་གི་བློ་ཁོག་ཡོད་ལ་མ་རེད། དེ་དུས་རྗེ་ཙོང་ཁ་པ་ཆེན་པོའི་གསུང་གི་ནང་ལ་ད་པར་ཤིང་འགྲེལ་པ་ཞིག་འདྲ་དེ་ཡིན་ས་རེད། ཅིག་གལ་ཆེ་བ་ཞེ་པོ་བརྩིས་ཏེ་རྒྱལ་ཚབ་དར་མ་རིན་ཆེན་གྱིས་ཨ་ནི་འགྲོ་མགོན་ད་ལྟ་སྟོད་རྩེ་རྫོང་དཔོན་ཡིན་ན་ད་ངས་གསལ་པོ་ཞིག་དྲན་མ་སོང་། དེ་གྲ་སྒྲིག་མེད་ནས་ངས་དེ་ཞུ་གི་ཡོད། ཧོ་དེ་འདྲ་བྱས་ལ་ད་དེ་པར་ཤིང་བརྐོ་ཡ་གི་མ་རྩ་གནང་རོགས་གྱིས་ཟེར་དེ་གི་ཞལ་འདེབས་དུ་ལོག་ནས་ད་པར་ཤིང་བརྐོས། ད་ང་ཚོ་བོད་གངས་ཅན་ལྗོངས་ལ་པར་ཤིང་ཐེངས་དང་པོ་དེ་རེད། ཨ་ནི་དེ་གི་རིང་འདྲེས་ནས་ད་པར་རྗེ་ཙོང་ཁ་པ་ཆེན་པོའི་གསུང་འབུམ་ནང་ལ་གལ་ཆེ་བ་ཁ་ཤས་སུ་པར་ཤིང་བརྐོས། དེ་གི་འགན་འདྲ་བོ་དེ་ཚོ་གང་ག་དེ་རྗེ་ཤེས་རབ་སེང་གེ་གིས་དེ་ལས་ཀ་འགན་དེ་ཚོ་འཁྱེར་བྱས་ནས་པར་བརྐོས། དེ་ད་བོད་གངས་ཅན་ལྗོངས་ལ་ད་པར་ཤིང་དང་པོ་བརྐོ་ཡ་དེ་དེ་རེད། ཡིན་ན་རྒྱལ་བའི་བཀའ་འགྱུར་དང་བསྟན་འགྱུར་པར་ཤིང་བརྐོ་ཡ་ཕར་བཞག་ཤོག་བླ་མ་སོགས་གསུང་འབུམ་ཆ་ཚང་པར་ཤིང་བརྐོ་ཡ་གི་བློ་ཁོག་དེ་ཡོད་ལ་མ་རེད། ད་དུས་རབས་17པའི་གི་དུས་མཇུག་ཏུ་དུས་རབས་18པའི་གི་དུས་འགོ་ལ་ད་ཚངས་དབྱངས་རྒྱ་མཚོ་བཞུགས། ཚངས་དབྱངས་རྒྱ་མཚོའི་སྐབས་སུ་ད་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་པར་བརྐོ་ཡ་གི་དེ་ནས་བསམ་བློ་དང་བློ་ཁོག་བྱུང་། དེ་བསམ་བློ་དང་བློ་ཁོག་བྱུང་བ་དེ་ཁོ་རང་དཔེ་མ་སྲིད་ཀྱི་གཟི་བརྗིད་ཆེན་པོ་ཞེ་དྲག་རེད། ད་གཟི་བརྗིད་དེ་ལས་ཆེ་ཅིག་དེ་ང་ཚོ་བོད་པའི་ཆོས་ལུགས་ཐོག་ནས་རྩ་བ་ཉིད་ནས་རག་གི་མ་རེད། འདི་ངས་བྱས་ཙང་ད་ཆེད་དུ་མངགས་ནས་འདི་ལན་འདི་ངས་ངེས་པར་དུ་ངས་རྒྱག་དགོས་ཡ་ཆགས་བསྡད། རྒྱུ་མཚན་ག་རེ་ཟེར་ན་ངེད་ཀྱིས་ཚངས་དབྱངས་རྒྱ་མཚོ་ཐོག་ལ་མང་པོ་བྲིས་ཡིན། མང་པོ་བཤད་ཡིན། ཁོང་གི་རྩོམ་རིག་ཐོག་ཁོང་གི་མི་ཚེ་ཐོག་ཁོང་དང་འབྲེལ་ཡག་ཆབ་སྲིད་ཐོག་ལ་མང་པོ་བཤད་མྱོང་བྲིས་མྱོང་། དེའི་ནང་ལ་ངེད་ཀྱིས་གདམ་གཅིག་ག་རེ་རྒྱག་དགོས་ཟེར་ན་ཚངས་དབྱངས་རྒྱ་མཚོ་གི་མི་ཚེ་གི་ནང་ལོགས་ལ་བཤད་པའི་སྒོ་ནས་ལུང་གི་བསྟན་པ་སྤེལ་ཡག་གི་རྣམ་ཐར་གལ་བྱུང་ཡོད་མ་རེད། སྒྲུབ་པའི་སྒོ་ནས་རྟོགས་པའི་རྒྱལ་མཚན་བཙུགས་ཡག་གི་རྣམ་ཐར་གལ་བྱུང་ཡོད་མ་རེད། ཨ་ནི་སྡེ་བཞི་སྲིད་ཀྱི་སྒོ་ལ་ཞལ་རྗེས་བཞག་གི་རྣམ་ཐར་གལ་བྱུང་ཡོད་མ་རེད་ཟེར་ཡག་གི་སྡོམ་ཚིག་ཆེན་པོ་གསུམ་རྒྱག་ནས་ངས་ཞུ་གི་ཡོད། དེ་འདྲས་ཞུ་དགོས་ཡ་དེ་བྱས་ཙང་དེ་ཚོ་གང་ག་ཁོ་རང་རང་ངོས་ནས་མ་མཇལ་ཡ་མ་རེད། དེ་ཚོ་བཀའ་དང་རྟག་ཏུ་ཤིང་སོགས་ཀྱི་གནས་པ་དང་མིང་འགུག་བྱེད་སྒོ་ནས་དེ་འདྲས་མཇལ་ཡ་དེ་གོ་སྐབས་དེ་རག་ཡོད་མ་རེད་ཟེར་ནས་བཤད། ད་ཁོང་གིས་མཇལ་བ་དེ་ག་རེ་རེད་ཟེར་ན་ཚངས་དབྱངས་རྒྱ་མཚོའི་ཚོགས་མགུར་ཟེར་ནས་བོད་པའི་གི་རྩོམ་རིག་གི་ཐོག་ལ་སྤྱི་ཚོགས་དང་འབྲེལ་བ་ཡོད་པ། འཚོ་བ་དང་འབྲེལ་བ་ཡོད་པའི་ཨ་ནི་རྒྱ་ཆེའི་མང་ཚོགས་ཀྱི་ལ་སེམས་འགུལ་ཐེབས་ཐུབ་ཡ། མི་གི་སྲོག་ལ་ཁ་ཕྱོགས་བསྒྱུར་ཐུབ་ཡ། སྒྱུ་རྩལ་ཡོད་མཁན། མཛེས་སྡུག་ཡོད་མཁན། དེ་འདྲའི་གི་རྩོམ་རིག་ད་ཆེས་ཕུལ་དུ་བྱུང་བ་དེ་ཨ་ནི་ཚངས་དབྱངས་རྒྱ་མཚོའི་མགུར་གླུ་དེ་རེད། བྱས་ཙང་ང་ཚོ་བོད་པའི་གི་རྩོམ་རིག་གི་ཐོག་ལ་ད་འགྲན་དུ་མེད་པའི་མཛད་རྗེས་ཆེན་པོ་བཞག་ཡོད་རེད། མི་ཁ་ཅིག་གིས་དེ་ཡང་ཚངས་དབྱངས་རྒྱ་མཚོ་སྐྱེས་བུ་དམ་པའི་ས་ལ་བཞག་གི་དེའི་སྐབས་ལ་མཛད་རྗེས་དེ་ཡང་ཚངས་དབྱངས་རྒྱ་མཚོའི་གཟུགས་པོ་ལ་དགའ་ན་མཚུངས་པོ་མེད་པ་དགོངས་བྱས་བྱས་ནས་དེ་ཡང་ཚངས་དབྱངས་རྒྱ་མཚོ་གི་མ་རེད་ཟེར། དེ་འདྲའི་ལབ་ན་ད་ཚངས་དབྱངས་རྒྱ་མཚོ་ལ་མཛད་རྗེས་གང་ཡང་མེད་མཁན་ཆགས་འགྲོ་གི་རེད་ཟེར། ངེད་ཀྱི་སྡོམ་ཚིག་དེ་འདྲའི་སྐད་ནི་ཡིན་ན་ཡང་སྡོམ་ཚིག་དེ་ལ་ཤི་ཤི་ཅིག་ཆགས་ནས་བྱས་ཙང་ཚངས་དབྱངས་རྒྱ་མཚོའི་མི་ཚེ་གི་ཨ་ནི་མཛད་རྗེས་ནང་ལ་མཛད་རྗེས་ཆེ་ཤོས་ཨ་དང་པོ་གཅིག་དེ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་པར་ཤིང་བརྐོ་དྲན་པ། བརྐོ་དྲན་པ་མ་ཟད་བརྐོ་ཡག་གི་བྱ་བ་ལ་དངོས་སུ་ཞུགས་ནས་ལག་བསྟར་བྱས་པ་དེ་རེད། ཨ་དེ་རེད། བྱས་ཙང་དེ་འདྲའི་ཡིད་རྟོན་འདྲ་པོ་གི་བརྒྱུད་རིམ་དེ་ཚོ་ཞུ་དགོས་ཀྱི་འདུག་ཁོང་གིས་བཀའ་འགྱུར་པར་ཤིང་བརྐོ་ཡག་གི་བརྐོ་དགོས་ཡག་གི་བརྒྱུད་རིམ་འདྲ་པོ་དེ་ག་རེ་རེད་ཟེར་ན། བརྒྱུད་རིམ་འདྲ་པོ་དེ་དོན་ཚན་དང་པོ་དེ་ཁོང་སྤུ་གུ་ཆུང་ཆུང་གོང་ནས་ཚུར་ཡོང་དུས་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་ཨ་ནི་ཕ་གིའི་དངོས་ཤུགས་ལས་བྱེད་པ་དེ་ཚོ་ལ་ཨ་ནི་མངགས་གཏོང་ཁ་གསལ་མ་ཞུ་བའི་རྐྱེན་གྱིས་དེ་ཚོ་གི་ཕར་གནས་ཚུལ་ཞེ་དྲག་བཤད་ནས་ཐ་ན་ཚངས་དབྱངས་རྒྱ་མཚོ་གི་པཱ་ལགས་ཡན་ཆད་དེ་ནས་བོད་ལ་ཚུར་གླེང་སློང་མ་ཞུ་ནས་དགོངས་པ་རྫོགས་སོང་། དཀའ་ངལ་ཤོད་དུས་རབ་དང་རིམ་པ་མང་པོ་རྒྱག་སྡུག་པོ་རབ་དང་རིམ་པ་མང་པོ་མྱོང་། དེ་ནས་བོད་ལ་ཚུར་ཕེབས་ཚར་བའི་གི་རྗེས་ལ། ད་ནི་ཁོ་རང་གི་འཁྲུངས་ས་གི་ལུང་པ་དེ་ཚོ་དང་ཁོ་རང་གི་ཕ་ཚ་བུ་རྒྱུད་དེ་ཚོ་གི་ཕ་མི་རབས་གོང་མ་དེ་ཚོ་གི་ད་ག་རེ་ཟེར་དགོས་རེད། དགེ་བསྔོ་ཟེར་དགོས་ན་དེ་འདྲའི་གི་ཆེད་དུ་དེ་ནས་ ཡ་རྗེ་ཨོ་རྒྱན་གླིང་པའི་གི་གདན་ས་དེ་ཚོ་ཡ་ཞིག་གསོ་རྒྱ་ཆེན་པོ་བྱས། ཨ་ནི་ལག་པའི་བྲིས་མ་གི་ད་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ཆ་ཚང་ཅིག་བཞག་དེ་ད་ལྟ་ལ་གོ་ལོ་གོ་ཚ་ལྷག་ང་ཁ་སང་ཉལ་ཆ་ཡི་གེ་འགྲོ་ར་འོ་དེ། དེ་ཚོ་བཞག་སྐུ་གསུང་ཐུགས་རྟེན་གང་ག་གྲ་རྒྱས་པོ་བྱས། གཉིས་པ་དེ་ཁོ་ར་ཡག་དང་པ་དེ་འདོད་ལུགས་ངན་པ་བསྡད་སོང་ཟེར་ན་ད་དེ་འདྲའི་རེད་ད། གཅིག་བྱས། གཉིས་ན་སྤྱིར་རྒྱལ་བའི་བསྟན་པ་ཡོངས་སུ་རྫོགས་པའི་གི་རྩ་བ་དེ་རྒྱལ་བའི་བཀའ་ལ་ཐུག་བསྡད་པ་ཡིན་ཙང་ནས་དེ་གི་བྱས་ཙང་ཨ་ནི་དཔེ་ཆ་དེ་འབེལ་པོ་ཞིག་ཞུས་ན་དེ་གལ་ཆེན་པོ་ཞེ་དྲག་ཆགས་ས་རེད་བསམ་པ། འོ་བྱས་ཙང་ཀུན་སློང་དེ་དེ། ཀུན་སློང་དེ་གི་རྒྱབ་ལོགས་ལ་ཁོ་ལ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་པར་བརྐོ་བྱུང་ན་ཡོང་གི་རེད་བསམ་པའི་བློ་ཁོག་དེ་ག་འདྲ་བྱས་ནས་སླེབས་པ་རེད། དེ་ཚེ་དང་པོ་དེ་ཁོ་རང་གི་ཁོ་རང་ང་བོད་གངས་ཅན་ལྗོངས་ཀྱི་བླ་ན་མེད་པའི་བླ་མ་གཅིག་གི་ཡང་སྲིད་ཡིན། བྱས་ཙང་ལས་ཀ་འདི་ངས་འགོ་བཙུགས་བྱུང་ན་ཞུས་བཤད་ཐུབ་ཀྱི་རེད་བསམ་པའི་གི་ཚོད་དཔག་དེ་རེད། གཉིས་པ་དེ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་པར་བརྐོ་ཡ་ལ་ཆ་རྐྱེན་ག་རེ་དགོས་རེད་ཟེར་ན། དང་པོ་པར་བརྐོ་ས་གི་ཤིང་དགོས་པ་རེད། གཉིས་པ་དེ་པར་རྒྱག་ས་གི་ཤོག་བུ་དགོས་པ་རེད། གསུམ་པ་དེ་པར་རྒྱག་ཡ་གི་སྣག་ཚ་དགོས་པ་རེད། དེ་ཚོ་གནད་འགག་ཆེན་པོ་ཞེ་དྲག་རེད། བོད་ལ་ཨ་ནི་པར་ཤིང་བརྐོ་ཡག་གི་ཤིང་གི་མཐུན་རྐྱེན་དང་། པར་ཤིང་བརྐོ་ཡག་གི་ལག་རྩལ་དང་། ཨ་ནི་ཤོག་བུ་བཟོ་ཡག་གི་ཐོན་ཁུངས་དང་ལག་ཆ། ལག་རྩལ། སྣག་ཚ་བཟོ་ཡག་དེ་ཚོ་འབེལ་པོ་མ་རེད། དཀོན་པོ་རེད། ཚད་མཐོ་པོ་མ་རེད། དམའ་པོ་རེད། དེ་འདྲ་ཡིན་ཙང་ནས་ངེད་ཀྱི་ཨ་ནི་བོད་གངས་ཅན་གྱི་གནད་ཡོད་མི་སྣ་མང་པོ་གཅིག་གིས་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ཕར་ཟད་ཞོར་ནས་བླ་མ་གཅིག་གི་གསུང་འབུམ་པར་སྐྲུན་བཟོ་ཡག་གི་བློ་ཁོག་མ་འདོན་པའི་རྐྱེན་དེར། ད་ཚངས་དབྱངས་རྒྱ་མཚོ་ལ་དམིགས་བསལ་གྱི་འདི་འདྲའི་བློ་ཁོག་སླེབས་པའི་རྒྱུ་རྐྱེན་དང་པོ་དེ་ག་རེ་རེད་ཟེར་ན། རྒྱལ་བའི་བཀའ་འགྱུར་རིན་པོ་ཆེ་པར་བརྐོ་དགོས་ན་དང་པོ་པར་ཤིང་བརྐོ་ཡག་གི་ཤིང་དེ་རེད། ཤིང་སྟག་པ་ཟེར་ནས། པར་ཤིང་བརྐོ་ཡག་གི་ཤིང་དེ་ཤིང་ལོ་ཤིང་ཡིན་ཟེར་ཏེ་པར་ཤིང་བརྐོ་ཡག་གི་ཤིང་མ་རེད། དེ་ལོག་ཡོད་ལ་མ་རེད། འོ་བྱས་ཙང་ད་པར་ཤིང་བརྐོ་ཡག་གི་ཤིང་དེ་དེ་ནི་མེ་ལུང་པ་འདྲ་རེད། ཁོ་རང་འཕྲོད་ས་གི་མེ་ལག་པོ་ཡོད་སུ་ཡོད། ད་ཤིང་ནགས་འདི་སུ་ལོ། དེ་ནས་པར་ཤིང་བརྐོ་ཡག་ཤིང་དེ་ཡོད། བྱས་ཙང་དེ་ནས་ཕར་ལྷ་ས་དང་བྱས་ན་ཐག་རིང་པོ་མ་རེད། ཐག་ཉེ་པོ་ཞེ་དྲག་རེད། གོམ་པ་རྒྱག་ནས་འགྲོ་བྱས་ན་ཉི་མ་5་གི་སླེབས་འགྲོ་ས་གི་ཉི་མ་ཞིག་རེད། འོ་བྱས་ཙང་ད་པར་ཤིང་བརྐོ་ཡག་གི་ཤིང་དེ་ཚོ་གང་ག་དེ་ནས་ཚེ་བསྒྲུབ་ཆོག་ཡ་གཅིག་ད་དོན་ཚན་གཉིས་པ་དེ་ཤོག་བུ་རེད། དེ་ནས་ཤོག་བུ་དེ་ཨ་ནི་མེ་ལག་པོ་ཡོད་སུ་ཟེར་གི་ན། མེ་གི་ལུང་པ་ནང་དེ་ལ་སྤྱིར་བཏང་གི་འཛམ་བུ་གླིང་སྤྱི་ཡོངས་དུ་བསྡུས་ནས་བཤད་ན་ཚན་རིག་ཟེར་མཁན་དང་ལག་རྩལ་ཟེར་མཁན་དང་ཐོན་ཁུངས་ཟེར་མཁན་དེ་ཚོ་ཆེན་པོ་གང་ཡང་མ་རེད། དེ་ནི་དེ་ལ་ཐུན་མོང་མ་ཡིན་པའི་ཐོན་ཁུངས་དང་ཁྱད་ཆོས་གཅིག་ཡོད་པ་དེ་ཤོག་བུ་བཟོ་ཡག་གི་ཐོན་ཁུངས་དེ་རེད། ཤོག་བུ་བཟོ་ཡག་གི་ལག་རྩལ་རེད། དེ་ད་མེ་ལ་དམིགས་བསལ་བ་ཞིག་རེད། དེ་མེ་ལ་དམིགས་བསལ་བ་ཡོད་པའི་ལག་རྩལ་དེ་ཕྱི་ལོ་1900་ཕལ་ཆེར་59་བར་དུ་མ་གཏོགས། ད་བོད་ལ་ཤོག་བུ་བཟོ་ཡག་གི་ད་སྡེ་པ་གཞུང་གི་ཁྲལ་བཀལ་ས་ཁོ་རང་ཚོ་ཡང་ཤོག་བུ་བཟོ་ནས་ཚོང་རྒྱག་ཡོད་དེ་འདྲ་མིན་ཏེ། ཤོག་བུ་བཟོ་ཡག་གི་ལག་རྩལ་ཡག་པོ་ཡོད་མཁན་ཅིག་དང་ཤོག་བུ་བཟོ་ཡག་ཐོན་ཁུངས་ཡག་པོ་ཡོད་མཁན་ཅིག་རེད། འོ་དེ་ལ་བལྟས་བྱས་ནས་ད་ཁོང་གིས་དེ་ཤོག་བུ་བཟོ་ཡག་ག་རེ་ཟེར་དགོས་རེད། ཨ་ནི་ཤོག་བུ་ཐོན་ཁུངས་དེ་ཕ་གིར་ཡོད་ཙང་ནས་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་པར་བརྐོ་ན་ཤོག་བུ་གིས་ཕོངས་ཀྱི་མ་རེད་བསམ་པའི་གི་གདེང་ཚོད་དེ་ཡོད། དེ་ནས་སྣག་ཚ་དེ་ང་ལ་གསལ་པོ་ཟེར་མི་སྲིད་གི་ཞུ་ཡ་མེད། དཔེར་ན་སྡེ་དགེ་ཆོས་རྒྱལ་བསྟན་པ་ཚེ་རིང་འདྲ་བྱས་ན་སྣག་ཚའི་གི་ཐོན་ཁུངས་དེ་སོ་སོའི་ལུང་པའི་ནང་ལ་ཚལ་དམར་པོ་དེ་འུ་ལ་རེད། དེ་གི་པར་རྒྱག་ཆོག་དེ་ག་ལ་བློ་ཁོག་སླེབས་དགོས་ཡག་ཅིག་དེ་རེད། ཡིན་ན་མིན་ལ་ངས་དེ་འདྲ་དེ་བགྱིས་མེད། གང་ལྟར་ཡིན་ད་བགྱིས་ཡོད་པ་དེ་གཉིས་ཀྱི་ཐོག་ནས་ད་ཨ་ནི་བཀའ་འགྱུར་རིན་པོ་ཆེ་པར་སྐྲུན་བཟོ་ཡག་འགོ་བཙུགས་ཤོག་སེམས་ཐག་གཙང་བཅད་ཀྱི་ལས་ཀ་འགོ་འཛུགས་བྱེད་ཤོག་འགོ་འཛུགས་བྱེད་པའི་གི་སྐབས་སུ་ད་ཆང་གས་བཟོ་ཡག་འདྲ་དེ་ཚོ་ཕོ་ལྷ་བ་འདྲ་ཞིག་ཡིན་ན་བཀའ་འགྱུར་རིན་པོ་ཆེ་པར་སྐྲུན་མ་བཟོ་བའི་སྔོན་ནས་དང་པོ་པར་ཁང་ཁོ་རང་ཆེན་པོ་ཞེ་དྲག་རྒྱག་རྐང་མིག་མང་པོ་ཡོད་མཁན་རྒྱག་དེའི་ནང་ནས་ཐ་ནས་ཁ་ལག་བཟོ་མཁན་གྱི་མ་བྱན་མང་པོ་བསྒྲིགས། དེའི་ནང་དེའི་རིགས་ལ་ཁ་ལག་གཏོང་ཡག་གི་རྩམ་པ་དང་ཤ་དང་མར་དེ་ཚོ་གྲ་སྒྲིག་བཟོ། ད་ག་ནང་བཞིན་གྱི་པར་ཤིང་བརྐོ་མཁན་གྱི་མི། ཨ་ནི་ཡི་གེ་འབྲི་མཁན་མི་བརྒྱ་ཕྲག་མང་པོ་ཡར་བསྐོར་ནས་དེ་ཚོ་རྒྱུས་ལས་ཡུལ་ཚོ་ཡག་དེ་ཚོ་ཡར་བསྒྲུགས། པར་ཤིང་བརྐོ་མཁན་བརྒྱ་ཕྲག་མང་པོ་རེད། དེའི་ནང་ལོགས་ནས་ཡག་དེ་ཚོ་ཡར་བསྒྲུགས། དེ་ཚོ་བསྡད་ས་གི་ལས་ཤག་ཨ་ནི་ལས་ཀ་ལས་ས་གི་ལས་ཁུངས་དེ་ཚོ་གང་ག་སྔས་བརྩིས་ཀྱི་ད་པར་ཤིང་མ་བརྐོས་པའི་སྔས་ནས་ད་གྲ་སྒྲིག་དེ་ཚོ་ཕུན་སུམ་ཚོགས་པ་གཟིགས་ཤར། དེ་མི་ལོ་ཆེ་ཤོས་དང་མི་གི་འཇོན་ཐང་ཆེ་ཤོས་ཟེར་དགོས་ན་དེ་རེད། ད་ཚངས་དབྱངས་རྒྱ་མཚོ་འདྲ་བྱས་ན་དེ་འདྲས་བཟོ་ན་སྡེ་སྲིད་སངས་རྒྱས་རྒྱ་མཚོ་དང་མཉམ་འབྲེལ་བྱས་ན་དེ་བཟོ་ཐུབ་ཀྱི་རེད། དེ་ནི་སྡེ་སྲིད་དེ་དེ་འདྲས་བཟོ་རོགས་བཟོ་མཁན་ཆེ་ཡིན་ས་མ་རེད། གང་ལྟར་ཡང་ད་དེ་འདྲས་ཀྱི་གྲ་སྒྲིག་ཆེན་པོ་གས་བཟོ་ཡོད་མ་རེད། པར་ཤིང་བརྐོ་མཁན་མི་མང་པོ་གས་ཡོད་ལ་མ་རེད། དེ་ནས་པར་ཤིང་དེ་ཚོ་ཕར་བྱས་ནས་བསྡད་ཅིག་ལ་ཕར་ཨ་ནི་ཤིང་དོ་པོ་མང་པོ་ཕུག་དགོས་ཡ་དེ་འདྲས་གས་ཡོད་ལ་མ་རེད། དེ་འདྲས་ཅིག་བྱས་ནས་ད་གང་ལྟར་ཡང་ད་པར་བརྐོ་ཡ་འགོ་བཙུགས། པར་བརྐོ་ནས་ཐེངས་དང་པོ་དེ་ག་རེ་བརྐོ་འགོ་བཙུགས་རེད་ཟེར་ན་འདུལ་བ་པོ་ཏི་13་དེ་བརྐོས། དེ་ནས་ཤེར་ཕྱིན་པོ་ཏི་22 21་བཟོ། དེའི་ནང་ལོགས་ནས་ཕལ་ཆེར་ཕྱེད་ཀ་ཆད་དེ་བརྐོ་ཚར་བ་ཟེར། དེ་ཚོ་བརྐོ་ལོང་བྱུང་བ་རེད། དེ་འདྲས་གཅིག་པོ་བྱས་ལ་ལོ་གཉིས་ཙམ་ཙམ་ཞིག་འགོར་བ་རེད། བྱས་ཙང་དེ་ནས་ལོ་20་འགོར་བ་རེད། དེའི་རྗེས་ལ་ཁོང་ལ་དེ་ནས་གོད་ཆག་ཆེན་པོ་དེ་བྱུང་བྱས་ནས་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ཞུས་བྱས་དེ་ཚོ་ཕ་རི་སྤོང་ཁ་རེད། མཐའ་ནས་ཁོ་རང་གི་སྐུ་སྲོག་དེ་ཚོ་ལ་དེ་ནས་ཉེན་ཁ་ཆེན་པོ་ཞུས། དེ་ནས་སྡེ་སྲིད་སངས་རྒྱས་རྒྱ་མཚོ་བཀྲོངས། ཁོ་རང་ཡང་ས་མཐར་ཕེབས་འགྲོ་བྱས་ནས་ད་བཀའ་འགྱུར་རིན་པོ་ཆེ་དེ་ཞུས་བྱས་ཐུབ་ཡོད་མ་རེད། དེ་གི་ད་གནམ་སྔོན་པོ་འདི་གི་ཐོག་ལ་ད་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་པར་བརྐོ་ཡག་གི་བློ་ཁོག་སླེབས་མཁན་དང་བསམ་བློ་སླེབས་མཁན། བསམ་བློ་སླེབས་པ་མ་ཟད་ལག་པ་དང་པོ་འཆང་མཁན་དེ་བོད་ཀྱི་ལོ་རྒྱུས་ཐོག་ནས་ཐེངས་དང་པོ་དེ་ཚངས་དབྱངས་རྒྱ་མཚོ་ཆགས་བསྡད་ལེ་རེད་ཟེར། ཡང་ཞུས་བྱེད་མཁན་ཚངས་དབྱངས་རྒྱ་མཚོ་རེད་ཟེར་དེ་ཞུ་གི་མེད་པ། དེ་ཚོ་ངས་དེ་རིང་དེ་གསལ་པོ་བྱས་ནས་ཅིག་ཞུ་དགོས། ང་ཚོས་མང་ཆེ་ཅིག་ཚངས་དབྱངས་རྒྱ་མཚོ་ལ་མི་ཚེ་ལ་མཛད་རྗེས་གང་ཡོད་མ་རེད་དྲན། ང་རེད་དེ་དྲན་མཁན་ཅིག་ཡིན། བྱས་ཙང་དེ་གསལ་པོ་བཟོ་ཡ་ཆེད་དུ་ཅིག་ཞུས་པ་ཡིན། ད་དེ་ཞུས་བྱེད་མཁན་དེ་སུས་བྱས་རེད་ཟེར་ན་མོང་ཕོ་ལྷ་བ་བསོད་ནམས་སྟོབས་རྒྱས་ཀྱིས་བྱས་པ་རེད། ཕྱི་ལོ་1728་ལོར་ད་ཁོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་དེ་ཁོ་ཆགས་ཚར་རེད། ཁོ་བླ་ན་མེད་པའི་དབུ་ཁྲིད་ཆགས་པ་དེ་ནས་བཟུང་སྟེ་ཕྱི་ལོ་1747་ལ་དགོངས་པ་རྫོགས། དེའི་བར་དུ་མ་གཏོགས་ད་ཁྱེད་གང་ལ་ཟེར་གྱི་ཡོད་ར་མ་རེད། ཁོང་དེ་ནས་བོད་ཀྱི་ག་རེ་ཟེར་བ་མི་དབང་ཆགས་ནས་བཟུང་སྟེ། ད་ཁོ་གི་ལས་འགུལ་དང་པོ་དེ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དང་བསྟན་འགྱུར་རིན་པོ་ཆེ་གཉིས་པར་སྐྲུན་བཟོ་ཡག་གི་འགོ་བཙུགས། པར་སྐྲུན་བཟོ་ཡག་འགོ་བཙུགས་དགོས་ཡག་གི་རྒྱུ་རྐྱེན་གཅིག་དེ་ག་པར་ཆགས་བསྡད་པ་རེད་ཟེར་ན། ཚངས་དབྱངས་རྒྱ་མཚོ་གིས་དེ་སྔའི་འགོ་བཙུགས་ནས་བྱས་ནས་མང་ཚོགས་མ་གཏོགས་ཞུས་བྱེད་ཐུབ་ཡོད་མ་རེད། དེ་ཡིན་གཅིག་མིན་གཅིག་ཞུས་བྱེད་དགོས་གལ་ཆེན་པོ་རེད་དྲན་བྱས་ནས་ད། བྱས་ཙང་གླེང་སློང་ས་འདྲ་བོ་དེ་དེ་རེད། གླེང་སློང་ས་དེ་ནས་ཀྱི་རྐྱེན་བྱས་བྱས་ནས་ད་མུ་མཐུད་ནས་ད་ཁོང་གིས་པར་སྐྲུན་བཟོ་དུས་སྐབས་ལ་ཁོ་ལ་རྒྱུ་ཡོད་རེད། དབང་ཡོད་རེད། སྟོབས་ཡོད་རེད། ཐག་ཡོད་རེད། ཇུས་ཡོད་རེད། ལོ་གཅིག་གི་ནང་ལོགས་ལ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་པོ་ཏི་108། དེ་སྔའི་ཚངས་དབྱངས་རྒྱ་མཚོ་སྐུ་ཚ་མཇུག་ཁ་ཤས་ཟིག་རེད། དེ་མིན་ཟེར་ད་ཕྱག་སྲོལ་དེ་ལོ་གཅིག་གི་ནང་ལོགས་ལ་ཕྱག་སྲོལ་བསྐུལ་ཡོད། ད་དེ་ཚོ་དངོས་གནས་དྲང་གནས་ལས་སླ་པོ་ཟིག་མ་རེད། བཀའ་འགྱུར་དཔེ་108་ནང་ཕལ་ཆེར་ད་ཁོ་རང་བརྐོ་སྦྱོང་རྒྱུ་དེ་དཔེ་100་ཟིན་མ་སོང་བར་དེ་ལོ་གཅིག་ལ་བརྐོ་ཡོད། དེ་འདྲའི་གི་ཐབས་ཤེས་སྐད་ཅིག་ག་འདྲས་བྱས་ནས་བརྐོ་ཡོད་མེད་དེའི་སྐོར་དེ་སླེ་ལུང་རྗེ་དྲུང་པདྨ་བཞད་པའི་རྡོ་རྗེ་གིས་དེ་ནས་སྣར་ཐང་བཀའ་འགྱུར་གྱི་དཀར་ཆག་བྲིས་པ་རེད། ཁོང་གིས་བཀའ་འགྱུར་དེ་འགོ་བཙུགས་ཡོང་དུས་སྐབས་ནས་ད་གིན་བཤད་པ་ནང་བཞིན་གྱི་སྐད་རིགས་བཟོ་ཚུལ་དེ་འདྲ་ཡིན་པ་མ་ཟད་འགོ་བཙུགས་པ་དང་དཀར་ཆག་འབྲི་ཡ་ཡང་འགོ་བཙུགས་པ་རེད། ད་ནི་དེའི་སྐབས་ལ་འགྲོ་སོང་ག་ཚད་གཏོང་མེད་ཆ་ཚང་དེ་ཁོ་རང་གི་ཐོག་ཏུ་བརྩིས་ཡོད་ལ། ད་ག་ནང་བཞིན་གྱི་དེ་ནི་རྒྱལ་བའི་བཀའ་འགྱུར་པོ་ཏི་རེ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 ་ནས་སུས་བསྒྱུར་བ་རེད། དེ་ནི་དེའི་གི་ནང་ལོགས་ལ་ཡང་དཔྱད་པ་ག་འདྲ་བ་རེད། རྒྱུ་མི་འདྲ་བ་ག་འདྲ་བ་དེ་ཚོ་ཡང་བྱས་དེ་ནི་སླེ་ལུང་རྗེ་དྲུང་གསལ་པོ་བྱས་ནས་བྲིས་པ་རེད། དེ་ནི་བྱས་ཙང་ཁོང་ཧ་ལས་བྱས་ནས་ད་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དེ་ལོ་གཅིག་གི་འདི་འདྲའི་བྲིས་བཞག་ག་རེ་ཟེར་དགོས་རེད། པར་བརྐོ་བཞག་དེ་དཔེ་ཚད་ཡི་དགའ་བའི་ཧ་ལས་པ་རེད་ཟེར་ནས་ད་དཀར་ཆག་དེ་ལ་མིང་ག་རེ་བྲིས་རེད། རྒྱལ་བའི་བཀའ་འགྱུར་བའི་དཀར་ཆག་རྫུ་འཕྲུལ་ཤིང་རྟ་ཟེར། རྫུ་འཕྲུལ་ཤིང་རྟ་གི་བཟོ་འདྲ་བྱེད་ར་མ་གཏོགས་འདི་འདྲ་ཡོང་ཐུབ་ཀྱི་མ་རེད། ད་གང་ཅི་ལོ་གཅིག་གི་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་སོགས་སྐོར་དེ་ང་ཚོ་བོད་པའི་གི་ལོ་རྒྱུས་ཐོག་ད་བཀའ་འགྱུར་པར་ཤིང་ཐེངས་དང་པོ་དེ་ཆགས་པ་རེད། དེ་འགོ་བཙུགས་མཁན་དེ་ཚངས་དབྱངས་རྒྱ་མཚོ་རེད། ཞུས་བྱེད་མཁན་དེ་ཕོ་ལྷ་བ་བསོད་ནམས་སྟོབས་རྒྱས་རེད། ད་ཁོང་གིས་ཚངས་དབྱངས་རྒྱ་མཚོ་གི་དགོངས་པ་དེ་མ་ག་རེ་ཞུས་བྱས་རེད། ཡང་དེ་གི་ཡོད་སྲིད་སྐལ་བཟང་རྒྱ་མཚོ་ལ་མི་ཐུག་ཟེར་མཁན་དེ་རྡོག་པོ་ཅིག་ཆགས་ཡོད་མ་རེད། ད་དེ་ཚོ་ཁྲིད་བསྡད་རེད། ཤི་མི་དགོས་པ་བྱས་ངས་མང་པོ་ཞུ་གི།